རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ང་ལས་རིམ་གཙོ་སྐྱོང་ཞུ་མཁན་བཀྲ་ཤིས་དབང་ཕྱུག་ཡིན། དེ་རིང་ང་ཚོའི་སྐུ་མགྲོན་དེ་ཧྥ་རན་སི་གི་རྒྱལ་ས་པེ་རིས་དུ་བཞུགས་མཁན་ངག་དབང་སྒྲོལ་དཀར་ལགས་ཡིན། ཁོང་གི་ཁྱིམ་ཚང་དང་ལོ་མང་གི་རིང་བློ་མཐུན་ཕྱག་སྦྲེལ་ཁྱིམ་ཚང་ཞིག་ནས་བཙུགས་གནང་བའི་བོད་ཟས་ཟ་ཁང་བཀྲ་ཤིས་བདེ་ལེགས་ཞེས་པ་ཞིག་དང་། བོད་ཀྱི་གྱོན་ཆས་ལ་སོགས་པའི་ཅ་དངོས་འདྲ་མིན་གྱི་ཚོང་ཁང་བོད་བརྒྱུད་ལམ་ཞེས་པ་ཞིག་བཙུགས་ཡོད་པ་དེ་ནི་ཧྥ་རན་སི་ཙམ་མ་ཟད་ཧ་ལམ་ཡུ་རོབ་ཀྱི་ནང་དུའང་ཐོག་མ་དེ་ཆགས་ཀྱི་ཡོད་པ་རེད། དེ་རིང་ངས་ཧྥ་རན་སི་དུ་ལས་གནས་གཞན་ཞིག་གི་ཆེད་དུ་བཅར་བའི་ཞོར་དུ་ཁོང་རྣམ་པའི་ཚོང་ཁང་དུ་དམིགས་སུ་བཅར་ཏེ་ཁོང་ཚོའི་འཚོ་ལས་ཐད་ལ་གནས་འདྲི་ཁག་ཅིག་ཞུ་གི་ཡིན། ངག་དབང་སྒྲོལ་དཀར་ལགས། ང་ཚོའི་ལས་རིམ་ནང་ཕེབས་པར་ཐུགས་རྗེ་ཆེ། གོ་སྐབས་གནང་བར་ཐུགས་རྗེ་གནང་། ད་ངག་དབང་སྒྲོལ་དཀར་ལགས་འདི་ད་འདི་པེ་རིས་ཙམ་མ་རེད། ད་ཡུ་རོབ་ནང་ལོགས་ལ་ཧ་ལམ་ད་ཐོག་མ་འདྲ་ཆགས་ཀྱི་ཡོད་རེད། ཨ་ནི་འདི་རྣམ་པ་ཚོས་ད་དེ་ལ་ཡང་ཚོང་ཁང་དང་ཟ་ཁང་ད་ལོ་མང་པོ་ཅིག་འདུག་ད་འདི་གི་ཐོག་མ་བྱུང་རིམ་དེ་ག་འདྲ་ཡིན་པ་འདི་ཅིག་འགྲེལ་བཤད་ཞིག་སྐྱོན་གནང་དང་། ཐོག་མ་དེ་ད་ང་དེ་ཐོག་མ་སླེབས་ཡག་དེ་གལ་ཆེན་པོ་རེད་བསམ་གྱི་འདུག་ལགས་དེ་རེད། བྱས་ནས་ཨ་ནི་ང་རའི་ལོ་རྒྱུས་ཞུས་པ་ཡིན་ན་ང་ཐོག་མ་རྡོ་རྗེ་གླིང་སློབ་གྲྭ་ནས་གཞི་རིམ་སློབ་གྲྭ་ཐོན། ཨ་ནི་ལོ་རེ་ཊོ་ཀོ་ལེཇ་ནས་BA་གི་མཐུན་རྐྱེན་ད་བོད་པའི་ནང་ལ་ཅིག་སློབ་སྦྱོང་གི་གོ་སྐབས་རག་མཁན་གྱི་མི་རབས་དང་པོ་དེ་ཡིན་གྱི་རེད་བསམ་གྱི་འདུག་ཨ་ནི་དེ་ནས་དེའི་ཁ་ཐུག་དེ་ད་ང་ཚོ་སློབ་སྦྱོང་ཚར་ནས་གོ་སྐབས་ད་ལྟ་ནང་བཞིན་ཡོད་མ་རེད། མདུན་ལམ་དཔེ་ཆུང་ཆུང་རེད། ཡང་ན་དགེ་རྒན་བྱེད་ཡ་རེད། ཡང་ན་ད་རྡ་རམ་ས་ལ་ཕྱིན་རྗེས་རྒྱལ་བ་རིན་པོ་ཆེའི་ཞབས་ཕྱི་ཞུ་གི་ཡིན་ཟེར་བ་རེད། དེ་དུས་ཨ་ནི་དེ་རེད། དེ་བྱེད་དུས་ཨ་ནི་ང་རྡ་རམ་ས་ལ་བཅར་བ་ཡིན། ལགས། རྡ་རམ་ས་ལ་བཅར་བྱས་རྡ་རམ་ས་ལ་ཧ་ལམ་ལོ་གཅིག་ལྷག་ཙམ་ཅིག་བཀའ་དྲུང་ཡིག་ཚང་ནང་ལ་དེ་གཞུང་ཞབས་ཞུས་བྱས་བསྡད། དང་པོ་ཚོད་ལྟའི་ལས་བྱེད་བྱས། དེ་ནས་རྒན་དྲུང་བྱས་བྱས་ཞུས། དེ་ནས་དེའི་ཁ་ཐུག་དེ་ཨ་ནི་སློབ་སྦྱོང་བྱེད་ཡག་གི་འདོད་པ་དེ་ཧ་ལམ་ཡལ་མེད། དེ་བྱེད་དུས་ཨ་ནི་ཤེས་རིག་ལས་ཁུངས་ལ་ང་སློབ་སྦྱོང་གོ་སྐབས་ཡོད་པ་ཡིན་ན་ང་ད་དུང་ལས་སློབ་སྦྱོང་བྱེད་འདོད་འདུག་ཞུས་བྱས། ཨ་ནི་དེ་ནས་ཧྥ་རན་སི་ལ་དེ་འདྲའི་གོ་སྐབས་ཅིག་འདུག་གསུངས་བྱས། ཨ་ནི་ང་ཚོ་ཧྥ་རན་སི་ལ་དེ་བཏང་གནང་བྱས། ཨ་ནི་དེ་དུས་1976་གི་གཞུག་གུ་དེ་རེད། སྤྱི་ཟླ་11་ནང་ལ་ཨ་ནི་ང་ཚོ་མི་བཞི་ཧྥ་རན་སི་ལ་དེ་འདྲའི་སླེབས་པ་རེད། ལགས་ལགས། དེ་དུས་ཙམ་པ་དེ་ཧྥ་རན་སི་ལ་སློབ་སྦྱོང་བྱེད་དགོས་ཡོད་ན་ཧྥ་རན་སི་གི་སྐད་དེ་ཆ་ཚང་ཤེས་དགོས་ཀྱི་ཡོད་པ་དང་དེའི་གནས་ཚད་ཡར་མཐོ་པོ་སླེབས་དགོས་ཀྱི་ཡོད་པ་དེ་དེ་དུས་ཤེས་རིག་ནས་མཁྱེན་གྱི་མི་འདུག་དེ་བྱེད་དུས་ཨ་ནི་ང་ཚོ་ཁྱེད་རང་ཚོ་ཟ་སྐད་བཏུང་སྐད་ཏོག་ཙམ་ཅིག་ཤེས། ཨ་ནི་དེ་ནས་སློབ་སྦྱོང་མཐོ་རིམ་སློབ་སྦྱོང་བྱེད་དགོས་རེད་གསུང་གི། ཨ་ནི་ང་རང་གིས་དེ་དུས་འདོད་པ་བྱས་ན་ཁྲིམས་ཀྱི་ཐོག་ནས་སློབ་སྦྱོང་བྱེད་ཡག་གི་འདོད་པ་ཡོད། ཡིན་ནའི་ཧྥ་རན་སི་ལ་སླེབས་དུས་ཙམ་པ་ད་ཧྥ་རན་སི་གི་སྐད་དེ་མ་ཤེས་ན་ཨ་ནི་ག་གེ་བྱེད་ཡག་མི་འདུག་ཨ་ནི་ཧྥ་རན་སི་གི་སྐད་དེ་ནི་ད་ཨིན་ཇི་ནང་བཞིན་མིན་པ་རྦད་དེ་ལོགས་ཀ་ཚང་མ་ལོགས་ཀ་བྱེད་དུས་ཙམ་པ་ང་ཚོ་དེ་སླེབས་དུས་ཙམ་པ་ཧ་ལམ་ག་གེ་མ་ཤེས་མཁན་གྱི་བཟོ་ལྟ་ཅིག་ཆགས། ཨ་ནི་གཞི་ནས་ཡི་ད་དཔེར་ན་ཀ་ཁ་ནས་བསླབ་དགོས་ཀྱི་ཡོད་པ་འདྲ་པོ་ཆགས་དུས་ཙམ་པ་དེ་སླེབས་ཚར་དུས་ཨ་ནི་ཉི་མ་གཅིག་ལ་ཆུ་ཚོད་2་མ་གཏོགས་སློབ་སྦྱོང་གི་གོ་སྐབས་ཡང་མི་འདུག་དེ་བྱེད་དུས་དེ་ག་རེ་ཞུ་དགོས་རེད། འཛིན་གྲྭ་ལ་ཉི་མ་གཅིག་ལ་ཆུ་ཚོད་2་མ་གཏོགས་མེད་དུས་ག་གེ་ཤེས་ཡག་མི་འདུག་ལོ་3་ཙམ་ཅིག་བསྡད་དུས་ཙམ་པ་དེ་ཧྥ་རན་སི་ཁུངས་འཁྱོལ་བ་ཤེས་ཀྱི་མི་འདུག་ཅིག་ཆ་ཚང་ད་ཟ་སྐད་བཏུང་སྐད་ཤེས་ཀྱི་འདུག་ཕྱི་ལོགས་ལ་འགྲོ་ཡག་ཤེས་ཀྱི་འདུག་ཡིན་ནའི་ལས་ཁུངས་ཅིག་གི་ནང་ལ་ལས་ཀ་བྱས་ནས་བསྡད་ཟེར་ན་ཤེས་ཀྱི་མི་འདུག་ལགས། དེ་བྱེད་དུས་ཨ་ནི་ཐེངས་མ་གཅིག་དེ་ལ་ནང་སྲིད་སྐུ་ངོ་དབང་འདུས་ལགས་དང་སུད་སི་དོན་གཅོད་ཚེ་རྡོར་ལགས་རྣམ་པ་གཉིས་ཆིབས་བསྒྱུར་གནང་དུས་དེ་དུས་ཞུས་པ་ཡིན། ད་དངོས་གནས་བྱས་ན་དེ་སློབ་སྦྱོང་བྱས་ནས་ཕར་བཅར་ཡག་གི་དེ་བཀའ་མོལ་ཡོད་རེད། ད་ཡིན་ནའི་དེ་ལ་ནི་ཅིག་གི་ཁུངས་འཁྱོལ་བ་ནི་ག་གེ་ཤེས་མ་སོང་། དེའི་གི་ངང་ནས་དབྱིན་ཇི་དང་བོད་ཡིག་ད་ལོ་3་ཙམ་རིང་ག་ཁྱོན་ནས་བེད་སྤྱོད་ཁྱོན་ནས་མེད་པ་བྱས། ཨ་ནི་ད་ཕར་བཅར་དགོས་རེད་པས་ཞུ་དུས་ཨ་ནི་སྐུ་ངོ་དབང་འདུས་ལགས་ཀྱིས་ད་དེ་དུས་དེ་ཧ་ལམ་བོད་པ་20་ཙམ་ལྷག་ཡོད་ས་མ་རེད། ཧྥ་རན་སི་ལ། པེ་རི་སི་ལ་ད་ཧ་ལམ་10་ཙམ་ཡོད་ན་མེད་ན། ཆ་ཚང་བསྡོམས་ནས་ཧྥ་རན་སི་ལ་རྒྱལ་ཡོངས་ལ། འདི་པ་མི་དཔེ་ཉུང་ཉུང་རེད། ད་ཕ་ནས་སློབ་སྦྱོང་ཐོན་མཁན་མང་པོ་ཐོན་ཡོང་གི་འདུག་ལོ་ལྟར་རེ་བཞིན། ཁྱེད་རང་ཚོ་འདི་པ་བསྡད་བྱས་ཨ་ནི་བོད་པའི་གི་ད་ཚབ་འདྲ་པོ་བྱེད་ཐུབ་ན་ཡག་པོ་འདུག་བཀའ་གནང་སོང་། འདི་གནང་དུས་ཨ་ནི་ང་ཚོ་དེ་བསྡད་ཡག་གི་ད་ཅིག་ག་རེ་ཐག་གཅོད་འདྲ་པོ་ཅིག་བྱས། ད་དེ་བསྡད་དུས་ཙམ་པ་ཨ་ནི་ད་ག་རེ་ཡིན་ནའི་ལྟོ་གོས་ཅིག་བཙལ་དགོས་ཀྱི་ཡོད་རེད། ལགས་རེད། དེ་བྱེད་དུས་ད་བོད་པའི་ཚབ་བྱས་ནས་བསྡད་སོང་དུས་ད་ཅིག་ག་རེ་བསྡད་སྟངས་ཡག་ཤོས་ལབ་དགོས་རེད། ཐུབ་པའི་ད་བོད་ལ་ཅིག་བྱེད་ཡག་དེ་ཕལ་ཆེར་ཚོང་ཆུང་ཆུང་འདྲ་པོ་ཅིག་ཡོད་པ་ཡིན་ན། ད་དེ་ཅིག་བོད་པའི་མིང་ཅིག་ཡོད་ཅིག་བྱེད་དུས་ཨ་ནི་ང་ཚོ་བོད་པའི་གི་ཅིག་ཉི་མ་ཆ་ཅན་ཐུག་དུས་ཙམ་པ། དེ་ང་ཚོ་རང་གི་ད་དེ་དུས་ཀྱི་གནས་བབ་གནས་ཚུལ་ལ་དཔག་པའི་ཁྱབ་བསྒྲགས་འདྲ་པོ་ཅིག་ཏོག་ཙམ་ཡོང་གི་རེད་བསམ་བྱས། ཨ་ནི་དེ་ནས་ཚོང་ཁང་ཆུང་ཆུང་ཅིག་ཡར་མར་དེ་དངུལ་ཐབས་ཤེས་བྱས། ངོ་ཤེས་པ་ཚོས་གཡར་ན་ཨེ་འདྲས་བྱས་བྱས་ཨ་ནི་ཚོང་ཁང་ཆུང་ཆུང་ཅིག་ཟིན་པ་རེད། ཟ་ཁང་གི་མིང་ལ་བཀྲ་ཤིས་བདེ་ལེགས་ལབ་ཀྱི་ཡོད་རེད། ཚོང་ཁང་གི་མིང་ལ་La Route du Tibet། བོད་སྐད་ནང་ལ་འགྲོ་དུས་ཙམ་པ་ང་ཚོ་གི་བོད་སྐྱོད་ལམ་བྱས་བྱས་ཟེར་གྱི་ཡོད། དེ་བྱེད་དུས་ཙམ་པ་ད་དཔེར་ན་ཞལ་ལག་དང་ག་རེ་ཡིན་དུས་ཙམ་པ། སྤྱིར་བཏང་ཧྥ་རན་སི་གི་ཐོག་མ་མི་མང་པའི་གི་ནང་ལ་ད་མི་གཅིག་གི་ཕྱི་ལོགས་ལ་འགྲོ་མྱོང་མཁན་ཚོ་ལོགས་ཀ་རེད། ད་འགྲོ་མ་མྱོང་མཁན་ཁོང་ཚོའི་སེམས་པའི་ནང་ལ་བོད་པ་ལབ་དུས་ཙམ་པ་ཧ་ལམ་གཅིག་གི་ཁ་ལག་ག་རེ་འདྲ་པོ་ཅིག་ཟ་ཡག་ཡོད་ན། ཁ་ལག་ཟ་ཡག་ཅིག་རྩམ་པ་དང་དེ་འདྲས་མ་གཏོགས་ཨ་ཡོད་ན་བསམ་བསམ་འདྲ་པོ་ཅིག་དེ་འདྲས་ཡོང་མཁན་ཅིག་འདུག་དེ་བྱེད་དུས་ཙམ་པ་ད་ང་ཚོའི་གི་ཞལ་ལག་དེ། དཔེར་ན་ང་ཚོས་ཁོང་ཚོར་ལབ་ཀྱི་ཡོད། བོད་པ་ནང་མི་ཚང་མའི་གི་ནང་ལ་སོ་སོ་སོའི་གི་ཅིག་ཁྱད་ཆོས་མ་འདྲ། ཨ་ནི་ལུང་པ་ཡི་དཔེ་ཆེན་པོ་རེད། ལུང་པ་སོ་སོའི་ནང་ལ་ཐོན་ཁུངས་མ་འདྲ་རེད་ཤག་ཐོན་ཁུངས་ཀྱི་ནང་ལ་ཅིག་གི་སོ་སོ་བཟོ་སྟངས་མ་འདྲ་རེད་ཤག་གལ་ཆེ་ཤོས་དེ་ནང་མི་སོ་སོ་སོའི་ནང་ལ་ཁ་ལག་གི་བྲོ་བ་མ་འདྲ་རེད། ཁ་ལག་གཅིག་པ་གཅིག་རྐྱང་ཡིན་ནའི། དེ་བྱེད་དུས་ད་དེ་གས་ཚང་མ་ཡག་ག་དེ་གས་རུབ་པ་བྱས། ང་ཚོའི་གི་དེ་ཞལ་ལག་དེ་དངོས་གནས་རང་བོད་པ་རང་གི་ནམ་རྒྱུན་གནང་ཡག་དེ་རེད། ད་དེ་ནས་ཅིག་གི་ཀ་རི་དང་ཅིག་བྱས་ནས་ལབ་ཡག་ཅོག་རེད། ད་དེ་ང་ཚོ་རྒྱ་གར་ལ་མི་ཚེ་རྒྱུན་རིང་པོ་བསྐྱལ་ཙང་ད་རྒྱ་གར་གི་དེ་ཡོང་གི་ཡོད་རེད་བ་ལ། དེ་བྱས་གཙོ་བོ་དེ་ང་ཚོའི་མིང་དེ་གས་ཚང་མ་ད་ཅིག་གི་དཔེར་ན་བོད་པའི་ནང་ལ་བསྒྱུར་ཡོད་རེད། དཔེར་ན་fried rice ཟེར་གི་ཡོད་མ་རེད། འབྲས་བརྔོས་ལབ་གི་ཡོད་རེད། ཆོ་མེན་ལབ་གི་ཡོད་མ་རེད། ཐུག་བརྔོས་ལབ་གི་ཡོད་རེད། ད་དེ་གས་མི་ལ་གོམས་དཀའ་བཅུག་ཅིག་བྱེད་དུས་ད་སྤྱིར་བཏང་བོད་པ་ཟེར་ལབ་དུས་ཙང་ཨ་ནི་དེའི་སྒང་ནས་དེའི་ལོ་གསར་ག་དུས་ཡིན་པ་ཡིན་ནའི་ང་ཚོ་དེ་ལོ་གསར་གྱི་ནམ་རྒྱུན་ང་ཚོ་ལོ་གསར་ག་འདྲས་གནང་གི་ཡོད་པ་དང་དེ་གས་ཚང་མ་ཟ་ཁང་ལ་མི་ལ་དེ་བསྟན་གྱི་ཡོད། དེ་བྱེད་དུས་ད་ཁྱབ་བསྒྲགས་བཟོ་རེད། ད་བོད་པའི་གི་དེ་གནས་ཚུལ་དེ་ཞར་དང་ཞོར་ལ་བཤད་ཡག་གི་གོ་སྐབས་མང་པོ་རག་གི་རེད། ལགས་སེ། ད་འདི་རྣམ་པ་ཚོའི་ཚོང་ཁང་འདི་ཡིན་ན་ད་སྤྱིར་བཏང་ཨ་མི་རི་ཀ་རེད། ད་འདི་ནུབ་ཕྱོགས་རྒྱལ་ཁབ་ཁག་ལ་ཅིག་གི་ད་འདི་བོད་དང་འབྲེལ་བ་ཡོད་པའི་གི་ཅིག་གི་ཅ་དངོས་བཙོང་མཁན་མང་པོ་ཡོད་རེད་དེ། རྣམ་པ་ཚོའི་གི་ཚོང་ཁང་འདི་ཡིན་ན་ད་གཞན་དང་མ་འདྲ་གི་ད་ཅ་དངོས་མང་ཆེ་ཅིག་རྣམ་པ་ཚོ་ཁོ་རང་བཟོ་གནང་གི་འདུག་ཨ་ལ། ད་འདི་དངོས་གནས་ཅིག་གི་མ་འདྲ་ཅིག་ཏན་ཏན་ཆགས་ཀྱི་འདུག་ད་འདི་ཙམ་མ་ཟད་ད་རྣམ་པ་ཚོའི་བཀྲ་ཤིས་བདེ་ལེགས་ཟ་ཁང་འདི་ནང་ལོགས་ཡིན་ནའི་ཅིག་ད་ཞལ་ལག་ཚང་མ་དངོས་གནས་ཀྱི་བོད་ཟས་རྐྱང་རྐྱང་ཞིག་རེད་འདུག་ཨ་ལ། ད་དེ་ཅིག་ལམ་ལྷོང་འདྲ་ཞིག་ག་འདྲ་ཡོང་གི་འདུག་ད་དེ་ཧྥ་རན་སི་ལ་བསྡད་བྱས་འགྲོ་སོང་ཆེན་པོ་རེད། གཞུང་གི་ཁྲལ་དཔེ་ཆེན་པོ་རེད། ཨ་ནི་ང་ཚོ་དེ་རོགས་པ་ཁོ་རང་ཚོའི་འཁྲུངས་ས་སྐྱོན་ནང་མི་བྱས་དེ་འདྲའི་སྤུ་གུ་བྱས་དེ་འདྲའི་ཡོད་དུས་ཙམ་པ་ད་ཚོང་ཁང་ཆུང་ཆུང་དེའི་ནང་ལ་ཅིག་མི་ཚེ་འཁྱོལ་ཡག་དཀའ་ལས་ཁག་པོ་རེད་ཤག་དེ་བྱེད་དུས་ཨ་ནི་ད་དེའི་ཁ་ཐུག་དེ་ཅིག་ཡུ་རོབ་ནང་ལ་ཡིན་ནའི་འདྲ། ཧྥ་རན་སི་ནང་ལ་ད་མི་འདུག་ཡུ་རོབ་ནང་ལ་ཧ་ལམ་བོད་པའི་ཟ་ཁང་ཟེར་མཁན་དེ་རྩ་བ་ནས་མི་འདུག་ལགས་རེད། ཨ་ནི་རྒྱ་མིའི་ཟ་ཁང་སྟོང་ཕྲག་གསུམ་ཙམ་ཡོད་རེད་ཟེར་གྱི་འདུག་དེ་དུས་པེ་རི་སི། དེ་དུས་ལོ་ག་དུས་རེད། དེ་དུས་88ཙམ་རེད་ཤག 88 ལོ། ལགས་འོང་། ཡང་དེ་ཚོང་ཁང་ཟིན་ལོ་ཁ་ཤས་ཀྱི་རྗེས་ལ་རེད། ལགས་ལགས། དེ་བྱས་བྱས་ཨ་ནི་དེ་ད་ང་ཚོ་ཉམས་མྱོང་ཁྱོན་ནས་ཡོད་མ་རེད། ཟ་ཁང་གི་ཉམས་མྱོང་ཡོད་མ་རེད། ཁ་ཁ་ཡོད་མ་རེད། སོ་སོ་ནང་གི་ཁ་ལག་ཡག་པོ་བཟོ་ཤེས་ཀྱི་མེད་ཞུ་ནས་འགྲིག་གི་ཡོད་རེད། ཡིན་ནའི་ལས་ད་སུའུ་ཙེར་ལན་ལ་ཡང་དེ་སྔས་མ་དེ་ག་རེ་སྐུ་དྲག་གི་དེ་ཞབས་ཕྱི་ཞུས་གནང་མྱོང་མཁན། ཁོ་རང་ཟ་ཁང་བྱམས་སུ་ལགས་ཞུ་མཁན་ཅིག་རེད། ཨ་ནི་ཁོ་རང་དེ་ཚོ་དཔེ་ཡག་པོ་མཁྱེན་གྱི་རེད། ཁོ་རང་རྩ་ལ་ད་ལྟ་ངའི་གི་རོགས་པ་ཨ་རྒྱལ་པོ་བཅར། ཨ་ནི་ཁོ་རང་རྩ་ལ་དེ་སྦྱངས་ཏེ། ཁོ་རང་ཚུར་ཡོང་བྱས་ཨ་ནི་ང་ཚོ་ཁ་ལག་འདྲ་པོ་ཅིག་བཟོས། ད་དེ་མེ་ནུའི་ནང་ལ་དེ་བཏང་ན་ཡག་པོ་འདུག་དེ་ལ་ང་ཚོ་དེ་འདྲས་ལབ་དགོས་དེ་འདྲས་ལབ་དགོས། ད་དེ་འདྲས་འགོ་བཙུགས་རེད། དོན་གྱི་ཟ་ཁང་དེ་ལའང་དེ་འདྲས་འགོ་བཙུགས། ཨ་ནི་ད་གཙོ་བོ་རྒྱལ་བ་རིན་པོ་ཆེ་གི་བཀའ་དྲིན་རེད། དེ་བྱེད་དུས་ཙམ་པ་ཨ་ནི་དེ་ལ་བོད་པའི་གི་དེ་ད་ལྟ་དེ་འདྲའི་རྒྱུན་ནས་མེད་དུས་ཙམ་པ། ང་ཚོ་ཐོག་མར་དཔེར་ན་ཧྥ་རན་སི་འདྲ་པོ་ཅིག་ན་ཁ་ལག་གི་ཐོག་ལ་དཔེ་དཀའ་ལས་ཁག་པོ་རེད། གང་ཡིན་ཟེར་ན་ཁོ་རང་ཚོ་རང་གི་ཁ་ལག་གི་སྒྱུ་རྩལ་དཔེ་ཆེན་པོ་རེད། ལགས་རེད། ལའང་དེ་བྱེད་དུས་ག་འདྲས་འགྲོ་ཡོང་བསམ་བྱུང་སྟེ། ཨ་ནི་མི་ཚོས་དགའ་པོ་ཞེ་པོ་བྱས་སོང་། དེ་ལ་ད་ང་རང་ཚོ་རང་གི་བཟོ་ཡག་གི་དུག་ལོག་བཟོས་བྱེད་ཡག་གི་དེ་བརྒྱུད་རིམ་དེ་རྗེས་ལ་སླེབས་རེད། ལགས་སོ། ད་ཚོང་ཁང་ཡི་གེ་ཆུང་ཆུང་དེ་ཟ་ཁང་ལས་ཅིག་འགྲོ། ཨ་ནི་ང་ཚོ་དེ་དུས་དེའི་རྗེས་ལ་ཨ་ནི་ད་ང་རང་ཚོ་གི་དེ་ལུས་པོ་དང་ཚང་མས་ལྕོགས་ཀྱི་མི་འདུག་ལབ་བྱས། ཨ་ནི་རྒྱ་གར་རང་ནས་མ་བྱན་དེ་ཉམས་མྱོང་ཡོད་པ་ཧོ་ཊེལ་ཊི་བེཊ་སྒང་ཏོག་གི་མ་བྱན་གཅིག་གིས་དེ་ཚུར་གཞུང་རང་ནས་དེ་ ཤོག་གུ་ཡིག་ཆ་བཟོས་བྱས་ཕེབས་རེད། ཕེབས་བྱས་ཨ་ནི། དེ་ནས་ང་ཚོ་ད་ཅིག་ང་རང་རང་གི་སྤྱི་བཏང་དེ་རས་ཆ་དང་ཚོས་གཞི་དང་དེ་ཚོ་ཚང་མ་ལ་དཔེ་དགའ་པོ་ཡོད། སྤྱི་བཏང་ནས་དེ་བྱེད་དུས་ད་ཅིག་གི་བོད་པའི་གི་རྣམ་པ་ཡོད་གི་ཡིན་ནའི་ལས་ཅིག་གི་ཕྱི་ལོགས་ཀྱི་མི་ཚང་མས་དགའ་པོ་བྱེད་ཐུབ་ཡག་ཕྱི་ལོགས་ལ་ཆ་ཆེན་གོན་ཐུབ་ཡག་གི་དུག་ལོག་འདྲ་པོ་ཅིག་ཏན་ཏན་བཟོ་ཐུབ་ན་ཡག་པོ་ཡོང་ས་རེད། དཔེར་ན་ཇ་པ་ནིས་དེ་ཚོའི་གི་ཌི་ཛའི་ནར་དེ་ཚོའི་དེ་འདྲའི་ཁོ་རང་ཚོ་རང་གི་རྣམ་པ་ཡོད་གི་ཡིན་ནའི་དེའི་བཟོ་ད་ང་ཚོས་དེ་ག་རེ་བྱས་ནས་བཟོ་མ་ཐུབ་པ་ཡིན་ན་བསམ་བསམ་གི་ད་དེའི་བསམ་བློ་དེ་རྒྱུན་རིང་པོ་ནས་ཡོང་གི་འདུག་ཡིན་ནའི་ང་ལ་ད་དེ་འདྲའི་ཐོག་ལ་སློབ་སྦྱོང་བྱེད་མ་མྱོང་། ཡིན་ནའི་ལས་ད་དེ་ནས་དེ་དུས་བལ་ཡུལ་ལ་རྟེན་གཞི་བྱས་པའི་དེ་ཕ་རེན་ཆི་ཌི་ཛའི་ནར་ཅིག་ཡོད་རེད། ཁོ་རང་མཉམ་པོ་ལས་ཀ་བྱས། ཨ་ནི་ཁོ་རང་གིས་འདི་འདྲའི་ཅིག་བྱུང་ན་ཡག་པོ་འདུག་འདི་དང་འདི་སྤྲད་ན་ཡག་པོ་འདུག་ཚོས་གཞི་འདི་དང་འདི་ཡོད་ན་རི་མོ་འདི་ཡོད་ན་ཡག་པོ་འདུག་ཟེར་ལབ་བྱས། ང་རང་ཚོ་རང་གི་ལ་རུ་ཏུ་ཊི་བེཊ་གི་དེ་བྷི་རེན་ཌི་གི་དེ་བཟོ་ཡག་དེ་འགོ་ཚུགས། ཨ་ནི་ད་ཚོང་ཁང་ཕྱེ་སྟེ་དེ་དུས་སྒོ་ཕྱེ་བ་རེད། ད་ལྟ་ད་རྣམ་པ་ཚོའི་གི་དམིགས་བསལ་ད་ལྟ་ཟ་ཁང་ནང་ལོགས་ཅིག་ལས་བྱེད་པ་ཁག་མང་པོ་ཞིག་འདུག་བ་ལ། ད་དེ་ཚོ་ཆ་བཞག་རོགས་བྱས་ན་ད་ངས་གོ་ཡ་ལ་ཅིག་ད་རྣམ་པ་ཚོས་ཅིག་ལས་ཀ་ཅིག་སྤྲད་ཕྱོགས་རེད། ཅིག་སྟངས་འཛིན་བྱེད་ཕྱོགས་ཅིག་ངོས་ནས་ད་དེ་ཁྲིམས་དང་མཐུན་པའི་ཐོག་ནས་ད་བདུན་ཕྲག་གཅིག་ལས་ཁོང་ཚོ་ཚང་མ་ལ་ཡ་ད་ཉི་མ་2་ཀྱི་གུང་སེང་ཡོད་པ། དེ་འདྲའི་ཅིག་དཔེ་ད་ཧྲ་ཏག་ཏག་གནང་གི་ཡོད་པའི་ཅིག་གོ་བྱུང་། དེ་ག་འདྲ་རེད། དེ་ཐད་ཅིག་ལགས། ད་དེ་ང་ཚོའི་གི་དཔེར་ན་ཧྥ་རན་སི་ལ་ཁྲིམས་དཔེ་དེ་དམ་པོ་རེད། ལགས་རེད། ཚོང་ཁང་གི་ལས་བྱེད་འདྲ་པོ་ཅིག་ཡིན་པ་ཡིན་ན་བདུན་ཕྲག་གཅིག་ལ་ཆུ་ཚོད་35་མ་གཏོགས་ལས་ཀ་བསྐུལ་ཆོག་གི་ཡོད་མ་རེད། ཟ་ཁང་གི་འདྲ་པོ་ཅིག་ན་བདུན་ཕྲག་གཅིག་ལ་ཆུ་ཚོད་40་གི་བྱེད་ཀྱི་ཡོད་རེད། ལགས་ལགས། དེ་བྱེད་དུས་ང་ཚོ་དེ་ཟ་ཁང་གི་ད་དེ་ཕ་གིའི་ནང་ལོགས་ལ་མ་བྱན་ལགས་གསུམ་ཡོད་རེད། ཕྱི་ལོགས་ལ་ཕྱག་ལས་གནང་མཁན་ཡོད་རེད། དེ་ཚོ་ཚང་མ་ལ་ད་ཁྲིམས་མཐུན་གྱི་དང་པོ་རང་ནས་ཡིག་ཆ་བཞག་ཡོད་རེད། ཆུ་ཚོད་དེ་དེ་བྱེད་དུས་ཨ་ནི་ཆུ་ཚོད་40་ཐམ་པ་དེ་ད་ག་འདྲས་དེའི་ནང་ལ་སླེབས་དགོས་ཀྱི་ཡོད་པ་དང་། ཨ་ནི་ཁོ་རང་ཚོ་གི་དཔེར་ན་སོ་ཤལ་གྱི་ཐོབ་ཐང་ག་རེ་དགོས་ཀྱི་ཡོད་མེད་ད་དེ་གས་ཚང་མ་ང་ཚོ་ཁྲིམས་དང་མཐུན་པ་ཅིག་བྱས་བྱས། ཨ་ནི་གཟའ་ཉི་མ་ལ་ང་ཚོ་ཆ་ཆེན་སྒོ་རྒྱག་གི་ཡོད་རེད། དེ་བྱེད་དུས་ཨ་ནི་དེ་གཟའ་ཉི་མའི་རྗེས་ལ་བདུན་ཕྲག་རེ་རེ་ལ་ཨ་ནི་མི་རེ་རེ་དེ་གནང་བྱས། དེ་བདུན་ཕྲག་གཅིག་གི་ནང་ལ་ཁོ་རང་ཚོ་ལ་དེ་ཉི་མ་གཉིས་གུང་སེང་བྱས། ཨ་ནི་ལོ་གཅིག་གི་ནང་ལ་བདུན་ཕྲག་ལྔ་དེ་གུང་སེང་ཕུལ་དགོས་ཀྱི་རེད། དེ་ང་ཚོ་ཨ་ནི་ཕར་ཚུར་རེས་མོས་བྱས་ནས་ད་ག་འདྲས་ཚང་མ་ཐོབ་ཐང་དེ་ཏག་ཏག་ག་འདྲས་ཡོང་གི་འདུག་ང་ཚོ་ཕར་ཚུར་རེས་མོས་བྱས་བྱས་བྱེད་ཀྱི་ཡོད་ཞུ་ཡ་ཡིན། ངག་དབང་ལགས་ཀྱིས་དེ་ད་དེ་ཁྱེད་རང་གི་སྒེར་གྱི་ཚོང་དང་ཟ་ཁང་གི་ཞར་དང་ཞོར་ལ་ཡ་ཅིག་ད་དེ་ང་རང་ཚོ་རྒྱ་གར་གཞུང་གི་སློབ་གྲྭ་ཁག་ལ་ཡ་ཅིག་ད་སྦྱིན་བདག་གི་རོགས་ཚོགས་ཅིག་ལ་ཅིག་མཉམ་ཞུགས་གནང་དང་གནང་བཞིན་པ་རེད་ཤག་དེ་ག་འདྲས་རེད། ད་ལྟ་ང་ཚོའི་སྦྱིན་བདག་དང་མུ་མཐུད་ནས་ཞུ་ཡག་དེ། དེ་ནས་ང་ད་ལོ་20་ཙམ་ཅིག་ཧ་ལམ་ལོ་20་ལྷག་ཙམ་ཅིག་འགྲོ་སོང་། AAT ལབ་ནས་ཚོགས་པ་ཅིག་ཡོད་རེད། ད་ཧྥ་རན་སི་ནང་ལ་རོགས་ཚོགས་ཚོགས་པ་ཕལ་ཆེར་ཆེ་ཤོས་དེ་ཡིན་གྱི་རེད། རྒྱ་གར་ལ་3000་ཙམ་ལ་སྤུ་གུ་ལ་བྱེད་ཀྱི་ཡོད་རེད། མང་ཆེ་དེ་ལ་དྭགས་ལ་རེད། དེ་ནས་གཞིས་ཆགས་ཁག་ལ་ཡོད་རེད། མཐོ་རིམ་སློབ་གྲྭའི་ནང་ལ་ཡོད་རེད། དེ་དང་ཨ་ནི་གཞུང་ང་ཚོ་བོད་ནས་ག་རེ་རྡ་རམ་ས་ནས་ཤེས་རིག་དང་འབྲེལ་བ་ཡོད་རེད། ནང་སྲིད་དང་འབྲེལ་བ་ཡོད་རེད། ཨ་ནི་དེ་དང་མཉམ་པོ་འཕྲོད་བསྟེན་དང་འབྲེལ་བ་ཡོད་རེད། ཨ་ནི་TCV་དང་འབྲེལ་བ་ཆེན་པོ་ཡོད་རེད། དེ་གས་བྱས་ཨ་ནི་པྲོ་ཇེཀ་དེ་གས་བྱས་ཨ་ནི་བལ་ཡུལ་ལ་སི་ནོ་ལའིན་དང་དེ་ཚོ་བྱས་ནས་དེའི་ནང་ལ་ང་དེ་ཚོགས་གཙོ་གཞོན་པའི་གི་མིང་འཁྱེར་བྱས་དེ་དང་བླངས་ཀྱི་དེ་ང་ཞུ་གི་ཡོད་ལགས། ཞར་དང་ཞོར་ལ། པེ་རིས་ལ་ཆ་བཞག་ན་ད་དེ་ཐོག་མར་རྣམ་པ་ཚོ་འབྱོར་དུས་ཙ་ནས་ད་དེ་བོད་པ་ག་ཚོད་ཡོད་མེད་དང་ད་ད་ལྟའི་ཆ་ལ་ག་ཚོད་ཡོད་མེད་དེ་ཅིག་རོབ་གསུངས་ན། ད་ཐོག་མར་ང་ཚོ་འབྱོར་དུས་ཙམ་པ་62་ནང་ལ་ཕེབས་པའི་གི་སློབ་ཕྲུག་ཁག་ཅིག་འདུག་ད་ང་ཚོ་ཐོག་མར་དེ་སླེབས་ཡག་དེ་དེ་དུས་ཀྱི་ཕ་ཚབ་མ་ཚབ་ནོར་རྒྱས་པཱ་ལགས་ཨ་མ་ལགས་ཀྱིས་སྔས་མ་62་ནང་ལ་ཕེབས་པའི་སྤུ་གུ་ཚོ་ཆེན་པོ་ཆགས་ནས་ད་མགོ་ཐོན་སོང་། ཡང་བསྐྱར་བོད་པ་བོད་ཕྲུག་ཡོང་ན་ཡག་པོ་ཡོད་རེད་གསུངས་བྱས། ང་ཚོ་ད་ཁོ་ཚོ་ཆུང་བ་ལེན་གྱི་མེད། རྒན་པ་ལེན་གྱི་ཡོད་ཟེར་ལབ་བྱས་ང་ཚོ་སླེབས་པ་རེད། དེ་དུས་ཁོ་རང་ཚོ་སྤུ་གུ་20་ཐམ་པ་འདུག་ཨ་ནི་པེ་རིས་ལ་དྭགས་པོ་རིན་པོ་ཆེ་གིས་དབུས་པའི་ནང་མི་གསུམ་ཙམ་ཅིག་འདུག་ལགས། ད་ག་རང་རེད་ཤག་ད་ད་ལྟའི་རྩིས་གཞི་ལ་ད་བོད་པ་མང་པོ་ཞེ་པོ་ཅིག་བོད་པ་དཔེ་མང་པོ་ཧ་ལམ་འགའ་ཤས་གསུངས་ན་7000་ཡོད་རེད་གསུང་གི་འདུག་བཞི་ལྔ་ནི་ཏན་ཏན་ཡོད་ས་རེད་ལགས། ལགས་ལགས། ལགས་སོ། ཨ་ནི་ངག་དབང་ལགས་ད་འདི་ང་ཚོ་དུས་ཚོད་རྐྱེན་པས་ད་རང་ལ་ཡ་མཚམས་བཞག་དགོས་བྱུང་སོང་། ཨ་ནི་ང་ཚོ་ལས་རིམ་ནང་ཕེབས་པ་ལ་ཡ་ཐུགས་རྗེ་ཆེ། ལགས་ཐུགས་རྗེ་གནང་། ང་དེ་ལ་དེ་ཁྱེད་རང་ཚོས་དེ་ཐུགས་སྣང་གནང་། ཨ་ནི་དེ་དྲི་བ་གནང་ཨེ་འདྲ་གནང་ནས་ཨ་ནི་ལགས་ཐུགས་རྗེ་གནང་ཞུ་གི་ཡིན། ཐུགས་རྗེ་ཆེ།